ཨོ་ངས་ད་འདི་ཅིག་མི་བྱེད། དབང་དུ་བྱེད་པའི་ཁ་ཐུག་ལ་ངས་འདི་ཡང་ཅིག་གསལ་བཤད་བྱེད་ཀྱི་ཡོད། སྤྱིར་བཏང་ངས་མར་ནང་ཆོས་ངོ་སྤྲོད་བྱས་ཚུལ་བྱས་ཏེ་ལེགས་སྦྱར་ནང་ལ་བཟོ་བཞིན་རེད། ཁོ་དམ་ཚིག་གི་སྐད་ཆ་གང་ཡང་ཡོད་མ་རེད། བླ་མའི་འདུ་ཤེས་བཞག་པ་རེད། ད་དབང་ཞུ་བའི་ཁ་ཐུག་དབང་ཞུ་ཡ་ཟེར་མཁན་དེ་བླ་མའི་འདུ་ཤེས་བཞག་ནས་ཨེ་ནི་དབང་ནོད་དགོས་ཀྱི་ཡོད་རེད། དབང་ནོད་པའི་རྗེས་ལ་དམ་ཚིག་ཟེར་ཡ་གལ་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་ནམ་རྒྱུན་ཡང་ན་ངས་འདི་བར་སྐབས་གཅིག་ལ་ཡང་ང་ཚོ་འདི་རྒྱལ་པོ་ཤུགས་ལྡན་ཟེར་ཡ་ཅིག་དེ་འདྲ་ཅིག་ཡིན་ན་དྲེགས་པ་ཞིག་ཆགས། ཐོག་མར་ངས་ཡིན་དུས་བསྟན་པ་རེད། མ་ཤེས་པ་བྱས་ཅིག་ད་རིམ་པས་རིམ་པས་ཀྱིས་འདི་ཕར་དོ་སྣང་བྱས་ཡོང་དུས་ཙང་ནས་ཞིབ་འཇུག་བྱས་ཡོང་དུས་དེ་མ་འགྲིག་པ་ཞིག་ཆགས་ཤག་དེ་ཡང་ཨོ་ཡ། རྒྱལ་པོ་ཤུགས་ལྡན་རྒྱུས་ཡོད་ཆེ་ཤོས་དེ་རྒྱལ་བ་ལྔ་པ་ཆགས་ཡོད་རེད། ཨ་ནི་རྒྱལ་བ་ལྔ་པས་ག་འདྲ་ཞིག་ངོས་འཛིན་གནང་ཡོད་རེད་ཟེར་ལབ་ན། དམ་མིན་དམ་རྫུ་གྲགས་པ་རྒྱལ་མཚན་ཞེས། སྨོན་ལམ་ལོག་པའི་དམ་སྲི་འབྱུང་པོ་འདིས། བསྟན་དང་འགྲོ་བ་ཀུན་ལ་འཚེ་བྱེད་ན་ཟེར་གསུངས་པ་རེད། དེ་གི་ཚིག་འདིའི་དོན་དག་འདི་ངོ་བོའི་རྒྱུ་ཡི་ཁྱད་པར། སྨོན་ལམ་ལོག་པའི་དམ་སྲི་ཟེར་ཡ་དེ་གི། སྨོན་ལམ་ལོག་པ་ཟེར་ཡ་དེ་གི་རྒྱུ་ཡི་ཁྱད་པར། དམ་སྲི་འབྱུང་པོ་ཟེར་ཡ་དེ་གི་ངོ་བོའི་ཁྱད་པར། བསྟན་དང་འགྲོ་བ་ཀུན་ལ་འཚེ་བྱེད་ན་ཟེར་ཡ་དེ་གི་བྱེད་ལས་ཀྱི་ཁྱད་པར། འབྲས་བུའམ་བྱེད་ལས་ཀྱི་ཁྱད་པར། ཁྱད་པར་དེ་གསུམ་གསུངས་འདུག་བ། ངོ་བོ་རྒྱུ་སྨོན་ལམ་ལོག་པའི་དབང་གིས། ངོ་བོ་དེ་དམ་སྲི་འབྱུང་པོ། བྱེད་ལས་དེ་བསྟན་པ་དང་འགྲོ་བ་ལ་འཚེ་བ་བྱེད། ད་དེ་འདྲའི་ཅིག་ཡིན་ན་ང་ཚོས་ད་སྐྱབས་སུ་སོང་ན་ད་ཡག་པོ་ཁྱོན་ནས་མི་འདུག་ད་དེ་འདྲ་ཡིན་དུས་ངས་ཚང་མ་གཙང་མ་བཞག་པ་རེད་ལ། དེ་ཡིན་ནི་གང་ལྟར་གོང་ས་ལྔ་པ་ཆེན་པོ་དང་དམ་ཚིག་དམ་སྲི་ཡོད་དེ། ཨ་ནི་རྒྱལ་དབང་སྐུ་མདུན་སྐུ་གོང་མས་དམ་དྲག་ཆེན་པོ་གནང་བ་རེད། དེ་འདྲ་ཡིན་དུས་དོལ་རྒྱལ་ཚོ་བསྟེན་མཁན་ཚོ་སྐུ་གོང་མ་དེ་ད་དམ་སྲི་ཡོད་དེ་ཆགས་ཀྱི་རེད། ཨ་ནི་ངས་ཡིན་ན་སྔ་མོ་ང་རས་བསྟེན་པ་རེད། ཨ་ནི་ནོར་འཁྲུལ་ནོར་འཁྲུལ་དུ་ཤེས་ནས་ཉེས་པ་ཉེས་པར་མཐོང་ནས་ཨ་ནི་སྡོམ་པ་རེད། ས་དེ་འདྲ་ཡིན་དུས་ཨ་ནི་འདི་དོལ་རྒྱལ་བསྟེན་མཁན་ཚོ་ཡང་ང་དང་དམ་ཚིག་ཨ་ནི་ཡག་པོ་རང་མེད་པ་ཆགས་ཀྱི་ཡོད། ཨ་ནི་བར་སྐབས་ལ་དོལ་རྒྱལ་ཚོགས་པ་གཙོས་པའི་ང་ཡང་ངོ་རྒོལ་བྱེད་ཡག་དང་སྐྱོན་བརྗོད་བྱེད་ཡག་དང་ད་བས་རྒྱལ་བ་རིན་པོ་ཆེ་བསམ་བཞིན་དུ་པའི་བསྟན་པ་བསྣུབས་པ་བསྟན་པ་བསྣུབས་མཁན་ལ་སྐྱེས་པའི་ཟེར་ནས་བཤད་འདུག་ག་དེ་འདྲའི་ཁྱད་པར་ཁྱོན་ནས་མི་འདུག་ག་ད་དེ་ལ་ཁྱད་ཀྱི་མི་འདུག་ག་ད་ཡོད་ནི་ཁོ་ད་དམ་ཚིག་ཟེར་ལ་ཡོད་པ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ནས་དབང་ཞུ་མཁན་དབང་ཞུ་བའི་ཁ་ཐུག་ལ་དོལ་རྒྱལ་བསྟེན་མཁན་དེ་འདྲ་ཡོད་པ་ཡིན་ན་མ་བསྟེན་རོགས་བྱེད་ཟེར།